འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་འཛམ་བུ་གླིང་གི་རྒྱལ་སྤྱི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གྱི་ད་གནས་ཚུལ་མང་པོ་ཡོད་པ་ནང་ལོགས་ནས་དེ་རིང་འདི་ན་ཞུ་རྒྱུ་དེ་གནད་དོན་གཙོ་བོ་གསུམ་དང་འབྲེལ་བའི་ཐོག་ནས་ཞུ་རྒྱུ་ཡིན། དེ་ནས་དང་པོ་དེ་ག་རེ་ཡིན་ཟེར་དུས་ཙམ་པ་ད་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་ལ་གྲོས་མོལ་ཅིག་འགྲོ་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་རིང་གནས་ཚུལ་ཐོན་པ་བྱས་པ་ཡིན་ན་དེའི་གི་གནས་སྟངས་དེ་ཡག་པོ་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། དེ་བྱས་དེ་ནས་གཉིས་པ་དེ་ག་རེ་སྐོར་ལ་ཡིན་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་དེ་གིས་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་དེ་བཞིན་གྱི་ད་ལྟ་གི་ང་ཚོ་ཀུ་ཤུ་རྟགས་ཅན་གྱི་གཙོ་འཛིན། ཡང་ན་ཀུ་ཤུ་རྟགས་ཅན་གྱི་བཟོ་གྲྭ་དེ་ཚོ་ལ་ད་འཇིགས་སྐུལ་ཟེར་ན་མི་འདུག་ཡང་ན་ཅིག་ད་དམིགས་བསལ་གྱི་སྒོ་ཁྲལ་ཤུགས་ཆེན་པོ་རྒྱབ་རྒྱུ་གི་དེ་འདྲ་གི་གནད་དོན་ཅིག་ཐོན་བསྡད་པ་དེ་རེད། དེ་བྱས། དེ་ནས་གསུམ་པ་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མེར་ཕུ་ཊིན་གྱིས་ད་དམིགས་བསལ་གྱི་ཁོ་གཉིས་བར་ལ་ས་མཚམས་བགོ་རྒྱུ་ཡིན་པའི་གི་དེ་འདྲའི་གི་ད་གསལ་བསྒྲགས་ཅིག་བཏང་ཡོད་པ་ཟེར་གི་རེད་བ། དེ་འདྲའི་གི་གནས་ཚུལ་ཆགས་པ་མ་ཟད་པའི་གི་ཨ་ནི་དེ་སྔོན་ཡུ་རོབ་རྒྱལ་ཁབ་དེ་ཚོ་གིས་བཏོན་པའི་གི་དམག་འཁྲུག་མཚམས་འཇོག་གི་ཞི་འགྲིག་གི་གྲོས་འཆར་ཟེར་ན་མི་འདུག་དེ་ཨ་ནི་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ཡོངས་གྲགས་ཀྱི་ཐོག་ནས་ངོས་ལེན་བྱས་མེད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་མ་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གསལ་ལྟར་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ད་དམིགས་བསལ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་གྲོས་མོལ་དེ་སྔོན་མ་ནས་བཟུང་ཁོ་གཉིས་བར་ལ་ཨ་ནི་འགོ་བཙུགས་ཟིན་པ་དེ་འདྲ་ཅིག་རེད་འདུག་རེད། དེ་དེ་རིང་ཁ་སང་ཡིན་ན་ཁོ་གཉིས་བར་ལ་འགྲོ་བཞིན་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ཁོ་གཉིས་བར་ལ་དེ་སྔོན་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་གྲོས་མོལ་ཟེར་ན་རེད། སྐད་ཆ་ཟེར་ན་རེད། ཐེངས་མ་བཞི་བྱུང་ཟིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་རྣམ་པ་ཚོ་གིས་མཁྱེན་དགོས་ཡ་ཅིག་ཅི་རེད་ཟེར་ན་ཁོ་གཉིས་བར་གྱི་དམིགས་བསལ་གྱི་གྲོས་མོལ་ཟེར་ན་རེད། སྐད་ཆ་ཟེར་ན་རེད། དེ་འདྲ་ཡིན་ན་ཨ་ནི་ཁོ་གཉིས་བར་ལ་ཐད་ཀར་དེ་འདྲའི་སྐད་ཆ་ཅིག་རྩ་བ་ཉིད་ནས་བྱུང་ཡོད་མ་རེད། དེའི་ཁོ་གཉིས་བར་ལ་རྒྱལ་ཁབ་གཞན་པ་ཡང་ན་རྒྱལ་ཁབ་གསུམ་པ་དེ་འདྲ་ཅིག་བརྒྱུད་ནས་ཨ་ནི་ཕར་ཚུར་སྐད་ཆ་བཤད་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་23་ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀ་དང་ཨི་རན་གཉིས་བར་གྱི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་གྲོས་མོལ་དེ་འདྲ་ཡིན་ན། ཨ་ནི་ད་ལྟ་ཨི་ཊ་ལི་གི་རྒྱལ་ས་རོམ་ལབ་ཡ་དེའི་ནང་ལོགས་ལ་སྐོང་ཚོགས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། སྐོང་ཚོགས་ཟེར་དུས་ཁོ་གཉིས་ཐད་ཀར་མ་རེད། ད་ཐད་ཀར་མ་ཡིན་པ་གི་གྲོས་མོལ་ཟེར་རྒྱུ་ཡོད་རེད་བ། ད་དེ་བྱས་ཡོང་དུས་ཙམ་པ་ཨ་ནི་དེའི་གི་ད་མཇུག་འབྲས་དེ་འདྲ་ཡིན་ན་ག་རེ་ཅིག་ཐོན་ཡོད་རེད་ཟེར་དུས་ཙམ་པ་ཡག་པོ་རྩ་བ་ཉིད་ནས་ཐོན་མེད་པ་མ་ཟད་པའི་གི་ཁོ་གཉིས་བར་ལ་འགྲོ་བཞིན་པའི་གི་ད་ལྟ་གི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་གྲོས་མོལ་དེ་འདྲ་ཡིན་ན་ལམ་ལྷོང་གང་ཡང་མེད་པ་ཆགས་རྒྱུ་ལ། ཨ་ནི་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། སྔོན་མ་དང་པོ་འགོ་བཙུགས་ནས་བཟུང་ཕལ་ཆེར་འགོ་བཙུགས་ས་དེ་ཨོ་མན་རྒྱལ་ཁབ་དེའི་ནང་ལོགས་ཡིན་ས་ཞིག་དེ་ནས་བཟུང་ཁོ་གཉིས་བར་གྱི་དམིགས་བསལ་གྱི་རྒྱལ་ཁབ་སོ་སོ་སྐུ་ཚབ་དེ་ཚོ་སྐད་ཆ་བཤད་སྟངས་ལྟ་བ་ཡིན་ན་ཁོ་གཉིས་བར་ལ་ཡག་པོ་ཅིག་འགྲོ་ཡ་མེད་པ་དེ་སྐད་ཆ་བཤད་སྟངས་དེ་ནས་ནི་ཧ་ག་ལ་གང་ཚ་གོ་ཚར་བ་གི་དེ་འདྲ་རེད། མ་གཞི་ནས་ཁོ་གཉིས་བར་གྱི་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་འདི་དང་འབྲེལ་བའི་གི་ཐོག་ནས་ད་ཅིག་ཨ་མི་རི་ཀ་གི་བཤད་སྟངས་དང་ཨི་རན་གྱི་བཤད་སྟངས་གཉིས་བར་ལ་ཡིན་ན་འགལ་ཟླ་ཤུགས་ཆེན་པོ་ཅིག་ཆགས་བསྡད་པ་རེད་དེ། ཁོ་གཉིས་བར་ལ་ད་ཅིག་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་གི་སྐད་ཆ་ཟེར་ན་རེད། དེ་དང་འབྲེལ་བའི་གི་ཨ་ནི་ཅིག་ཐད་ཀར་མ་ཡིན་པ་གི་ད་སྐད་ཆ་དེ་འགོ་བཙུགས་ཡོད་པ་དེ་འདྲ་ཅིག་རེད། དེ་ཙམ་པ་ད་གཞན་པ་དེ་ཚོ་བཤད་མི་དགོས་པ་བྱས། ད་དེ་རིང་ཨ་ནི་ཅིག་ཕྱི་ཟླ་5་པའི་ཚེས་པ་23་ཉིན་མོ་ཨི་ཊ་ལི་གི་རྒྱལ་ས་རོམ་ལ་འཚོགས་པའི་གི་ཁོ་གཉིས་བར་གྱི་གྲོས་མོལ་དེ་གི་ཨ་ནི་མཇུག་འབྲས་ཀྱི་ཐོག་ནས་ག་རེ་བྱུང་ཡོད་རེད་ཟེར་དུས་ཙམ་པ་ད་དེའི་མཇུག་འབྲས་ཡག་ག་ཅིག་རྩ་བ་ཉིད་ནས་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་ཨ་མི་རི་ཀ་གི་ཕྱོགས་ནས་གཙོ་བོ་ག་རེ་བཤད་གི་ཡོད་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་ཕྱོགས་ནས་ད་ལྟ་གི་རྡུལ་ཕྲན་གྱི་མཚོན་ཆ་ཡང་ན་རྡུལ་ཕྲན་གྱི་རིགས་ཡང་ན་དངོས་ཟོག་དེ་འདྲ་བཟོ་ས་གི་ད་ཡུལ་ཡང་ན་མེད་ན་གཙོ་བོ་དེ་ད་ལྟ་གི་ང་ཚོ་གི་གཏེར་དངོས་ཡུ་རེ་ནམ་ལབ་ནས་དེ་བཤད་གི་ཡོད་རེད་བ། ད་དེ་འདྲ་ཡིན་ན་འཛམ་བུ་གླིང་ནང་ལོགས་ས་ཆ་ད་ཅིག་མང་པོ་ཅིག་ལ་མེད་པའི་གི་དེ་འདྲ་གི་གཏེར་དངོས་དམིགས་བསལ་གྱི་ཧ་ཅང་གི་རྙེད་དཀའ་བ་གི་དེ་འདྲ་ཅིག་ཡིན་པ་བརྩི་བསྡད་གི་ཡོད་རེད། ད་ང་ཚོ་བོད་ཁ་བ་གངས་ཅན་ལྗོངས་དེ་ཚོ་ལ་ད་ལྟ་གི་གཏེར་དངོས་འདི་ཚོ་ཕྱུག་པོ་ཡོད་པ་དེ་འདྲ་ཅིག་བརྩི་གི་འདུག་བ། མ་གཞི་ནས་བོད་ཁ་བ་གངས་ཅན་ལྗོངས་དེ་དམིགས་བསལ་གྱི་གཏེར་དངོས་ཀྱི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་ཕྱུག་པོ་དེ་འདྲ་བརྩི་གི་འདུག་བ། དེའི་གི་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གི་ཨ་ནི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། ད་ལྟ་ཨི་རན་ནང་ལོགས་ལ་དམིགས་བསལ་གྱི་ཡུ་རེ་ནམ་ལབ་ཡ་གཏེར་དངོས་འདི་འཕེལ་རྒྱས་གཏོང་རྒྱུ་དེ་འདྲ་བྱེད་ཡ་གི་ཐོག་ནས་བཤད་པ་ཡིན་ན་རྩ་བ་ཉིད་ནས་མི་འགྲིག་པ་དེ་རྩ་བ་ཉིད་ནས་དེ་འདྲ་མི་བཟོ་རྒྱུ། ད་ཅིག་ངོས་ལེན་བྱེད་དགོས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་སྐད་ཆ་བཤད་ཡོད་པའི་གནས་ཚུལ་རེད། དེ་ཙམ་པ་ད་དེ་ལ་ཨི་རན་གྱི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ཨ་ནི་དམིགས་བསལ་གྱི་ད་ཁོ་གཉིས་བར་དུ་རྡུལ་ཕྲན་གྱི་ཅིག་སྐད་ཆ་བཤད་བསྡད་རྒྱུ་དེ་གཙོ་བོ་ཨ་མི་རི་ཀ་གིས་ཨི་རན་ནང་ལོགས་ལ་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་བྱེད་ཀྱི་འདུག་ཟེར་དེ་བཤད་བསྡད་ཀྱི་ཡོད་རེད་བ། ད་ཨི་རན་གྱི་ལོ་ན་ ཁོང་ཚོ་གི་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་བྱེད་ཀྱི་མེད། ཨ་ནི་རྡུལ་ཕྲན་བེད་སྤྱོད་གཏོང་ནས་ཁོང་ཚོ་གི་དམིགས་བསལ་གྱི་ཨི་རན་གྱི་མི་མང་ལ་ཁ་ཡོད་ལག་ཡོད་ཀྱི་དགོས་མཁོ་ཆེ་བའི་གི་ད་ནུས་ཤུགས་དང་གློག་དང་ད་དེ་ཚོ་གི་རིགས་བཟོ་སྐྲུན་བྱེད་ས་ཡོད་རེད་བ། དེ་ཚོ་ལས་ཆེད་དུ་ཁོང་རང་ཚོ་གི་ཨ་ནི་ད་རྡུལ་ཕྲན་གྱི་དམིགས་བསལ་གྱི་ད་ཅིག་བཟོ་ས་གི་ཡོད་ན་མེད་ན་ཅིག་དེ་ཡུ་རེ་ནམ་ལབ་ཡ་གཏེར་དངོས་དེ་ཡིན་དུས་དེ་ཚོ་གི་རིགས་ཨ་ནི་ལྐོག་སྤྱོད་བྱས་ནས་བཟོ་སྐྲུན་བྱེད་ཀྱི་ཡོད་ཟེར་ནས་དེ་འདྲས་བཤད་བསྡད་དུས་ཁོ་གཉིས་བར་དུ་འགལ་ཟླ་ཆགས་འདུག་རེད། དེ་ཡིན་དུས་ཙམ་པ་ད་དེ་གསལ་པོ་ཡོང་ཡ་ཆེད་དུ་ཁོ་གཉིས་བར་དུ་ད་ཅིག་དམིགས་བསལ་གྲོས་མོལ་དེ་ཐད་ཀར་མ་ཡིན་པར་འགོ་འཛུགས་ཡོད་པ་ཟེར་དགོས་པ་དེ་འདྲ་ཅིག་རེད། ད་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷཱས་ཨ་རག་ཆི་ལབ་ཡ་དེའི་གི་ག་རེ་ལབ་འདུག་ཟེར་དུས་ཙམ་པ་ད་དེའི་གི་ཨ་ནི་ཨ་མི་རི་ཀ་ལ་དམིགས་བསལ་གྱི་སྐད་ཆ་གསལ་པོ་ཞེ་པོ་ཅིག་བཤད་ཡོད་པའི་གི་གནས་ཚུལ་རེད། ད་ཁོ་ག་རེ་བཤད་ཡོད་ཟེར་ཙམ་པ་ཁོང་རང་ཚོ་རྒྱལ་ཁབ་ཀྱི་ཨི་རན་རྒྱལ་ཁབ་ཀྱི་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད་ཅིག་ཚད་བརྒལ། ཡང་ན་ཁོང་ཚོ་གི་ཁྲིམས་དང་སྒྲིག་གཞི་གི་ཚད་གཞི་ཅིག་ཡོད་རེད་བ། དེ་ལས་བརྒལ་བའི་གི་ལས་ཀ་དེ་འདྲའི་གནད་དོན་གཉིས་འདུག་ཟེར་ནས་བཤད་ཡོང་གི་ཡོད་རེད། ད་དེ་ལ་ང་ཚོ་ཡོངས་གྲགས་ཐོག་ནས་དབྱིན་ཇི་ནང་ལ་ལབ་པ་ཡིན་ན་red line ལབ་གི་འདུག་བ། ད་red line ལབ་དུས་ཙམ་པ་ད་ཁྲིམས་འདྲ་ཅིག་ཡིན་ན་ཁྲིམས་དེའི་གི་ཐོག་ལ་རྩ་བ་ཉིད་ནས་ད་སུ་གཅིག་མེད་པ། སྤྱིར་བཏང་གི་ང་ཚོ་བཤད་སྲོལ་ཅིག་ག་རེ་ཡོད་ཟེར་ཙམ་པ། འཛམ་བུ་གླིང་ན་དམིགས་བསལ་གྱི་ད་ལྟ་གི་དམངས་གཙོ་གི་བརྒྱུད་རིམ་འགྲོ་བ་མི་གི་ད་གཞི་རྩའི་གི་རང་དབང་ཐོབ་ཐང་འདྲ་མཉམ་དྲང་བདེན་ཟེར་རྒྱུ་ཚང་མ་སྐྱིད་པ་ཡིན་ཟེར་དུས་ད་དེའི་གི་ཁྲིམས་དེ་ལས་ལྷག་ཙམ་ཅིག་གོང་དུ་འགྲོ་རྒྱུ་ཡོད་མ་རེད། ཁྲིམས་ལས་ལྷག་ཙམ་ཅིག་ཡོད་མ་རེད་ཟེར་རྒྱུ་རེད་བ། ཨོ་དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་ཨ་ནི་ཨི་རན་ཁོང་ཚོ་གི་ལངས་ཕྱོགས་འདྲ་དེ་གཙོ་བོ་དེ་འདྲ་ཡིན་ན་red line ཟེར་རྒྱུ་རེད་བ། ད་དེ་ཨ་ནི་ག་རེ་ཡིན་ཟེར་དུས་ཙམ་པ། ད་དོན་ཚན་གཉིས་བཤད་ཡོད་རེད། དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཁོང་ཚོ་གི་ལངས་ཕྱོགས་ཀྱི་དམིགས་བསལ་གྱི་ཁྲིམས་ཚད་གཞི་མཐོ་ཤོས་ཟེར་ན་མི་འདུག་གང་ལྟར་དེ་ག་རེ་ཡིན་ཟེར་དུས་ཙམ་པ། ཨ་ནི་རྡུལ་ཕྲན་གྱི་ད་ལྟ་མཚོན་ཆ་nuclear weapon ལབ་དགོས་རེད་བ། དེ་ད་རྩ་བ་ཉིད་ནས་མེད་པ་zero nuclear weapon equal to deal ལབ་ཡ་དེ་རེད་ད། རྡུལ་ཕྲན་མཚོན་ཆ་ཟེར་ནས་རྩ་བ་ཉིད་ནས་མེད་པ་ཡིན་ན་ཨ་ནི་དེའི་ཨ་ནི་ཀྱི་དམིགས་བསལ་གྱི་གྲོས་མོལ་བྱེད་རྒྱུ་དེའི་གྲོས་མོལ་གྱི་དམིགས་ཡུལ་མཐའ་མ་དེ་ཡིན་རྒྱུ་ཟེར་ཡ་རྒྱུ་རེད་བ། ད་དེ་བཤད་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནས་གཉིས་པ་དེ་ཁོང་ཚོ་གི་དམིགས་བསལ་གྱི་རྒྱལ་ཁབ་ཀྱི་ད་ཁྲིམས་ཡོད་ན་མེད་ན་ཨ་ནི་རྒྱལ་ཁབ་གཞན་པ་དེ་ཚོ་གི་ཁྲིམས་འགལ་གྱི་ལས་ཀ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ད་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་གི་རིགས་བཟོ་སྐྲུན་བྱེད་ས་རེད། རྡུལ་ཕྲན་གྱི་རིགས་ལ་བེད་སྤྱོད་གཏོང་རྒྱུ་གི་དམིགས་བསལ་གྱི་ད་ལྟ་གི་ཡུ་རེ་ནམ་ལབ་ཡ་གཏེར་དངོས་དེ་ཚོ་གི་རིགས་དེ་ཕྱུག་པོ་ཡ་ད་འཕེལ་རྒྱས་གཏོང་རྒྱུ་ཟེར་ཡ་རྒྱུ་རེད་བ། དེ་བཤད་བསྡད་ཀྱི་འདུག་ད་དེ་ལ་ཡོངས་གྲགས་ཐོག་ནས་ཁོ་ག་རེ་བཤད་འདུག་ཟེར་ན། Zero enrichment equal to no deal ལབ་ཡ་དེ་རེད་ད། ད་ཆབ་སྲིད་རྡུལ་ཕྲན་གྱི་དམིགས་བསལ་གྱི་བཟོ་ཡ་གི་གཏེར་དངོས་ཟེར་ན་རེད། ད་དེ་ཚོ་རིགས་དེ་ཡར་རྒྱས་གཏོང་ནས་ཨ་ནི་ཨི་རན་ནང་ལོགས་ལ་གློག་བཟོ་སྐྲུན་བྱེད་ཡ་དང་ནུས་པ་བཟོ་སྐྲུན་བྱེད་ཡ་གི་ད་དེ་འདྲ་མང་པོ་ལ་བེད་སྤྱོད་གཏོང་ཆོག་གི་ཡོད་རེད་བ། དེ་ཁོ་རྡུལ་ཕྲན་དེ་ཡིན་གཅིག་མིན་གཅིག་གི་མཚོན་ཆ་རང་ཁོ་ན་ལ་གཏོང་ནས་དེ་འདྲ་ཅིག་བཤད་ཡོད་མ་རེད། དེ་མང་པོ་ལ་བེད་སྤྱོད་ཡག་པོ་གཏོང་ཡ་དེ་འདྲ་ཡོད་བསྡད་པ་རེད། དེ་ཡིན་ཙམ་པ་ད་འདི་གི་ཐོག་ནས་ཤེས་ཡོང་དུས་ཙམ་པ་ད་རྡུལ་ཕྲན་བཟོ་སྐྲུན་བྱེད་ཡ་གི་གཏེར་དངོས་དེ་འདྲས་འཕེལ་རྒྱས་གཏོང་མི་ཆོག་ཡ་ལ་zero ལབ་ན་ཀླད་ཀོར་བ་གང་ཡང་མེད་པ་རྩ་བ་ཉིད་ནས་བཟོ་མི་ཆོག་ཡ། དེ་འདྲས་བྱས་པ་ཡིན་ན་ཨ་ནི་དེས་ཁོ་རང་ཚོ་གི་གྲོས་མོལ་བྱེད་རྒྱུ་གི་ལམ་ཁ་ཅིག་རྩ་བ་ཉིད་ནས་མེད་ཟེར་ནས་དེ་ཁོ་རང་ཚོ་གི་བཤད་ཡོད། ད་དེ་ཁོ་རང་ཚོ་གི་ལངས་ཕྱོགས་རེད། དེ་ཨི་རན་གི། གཞན་པ་དེ་ཡིན་ན་ཨ་མི་རི་ཀ་གི་ལངས་ཕྱོགས། ཨ་མི་རི་ཀ་གི་ཅིག་བཤད་ནི་zero nuclear weapon equal to deal ཟེར་གི་ཡོད་རེད་ད། དེ་བཤད་ཡོང་དུས་ཙམ་པ་ཨ་ནི་ཁོ་གཉིས་ད་ལྟ་གི་ཨི་རན་གི་བཤད་རྒྱུ་སྐད་ཆ་དེ་འདྲ་ཡིན་ན་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཁྲིམས་ཡང་ན་དམིགས་བསལ་གྱི་ཁྲིམས་འགལ་གྱི་བྱ་སྤྱོད་ལས་ཀ་ཅིག་ངོས་འཛིན་བྱེད་བསྡད་ཡོད་རེད་བ། Red line ལབ་དེ་ཨ་ནི་ད་ལྟ་ཁོ་གི་བཤད་པའི་གི་གནད་དོན་དེ་གཉིས་ཆགས་འདུག་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཡིན་ན་དེ་གཉིས་རྦད་དེ་འགལ་ཟླ་ཆེན་པོ་ཆགས་པའི་གི་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་གི་བཤད་རྒྱུ་དེ་ཅི་རེད་ཟེར་ན། ཨ་ནི་དམིགས་བསལ་གྱི་རྡུལ་ཕྲན་གྱི་ད་བཟོ་སྐྲུན་བྱེད་ས་གི་ཡུ་རེ་ནམ་ལབ་གཏེར་དངོས་དེ་ཚོ་འཕེལ་རྒྱས་གཏོང་རྒྱུ་དེ་ཚོ་ཡིན་པ་ཡིན་ན། ད་དེ་ཚོ་རིགས་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་དེས་ཨ་ནི་དམིགས་བསལ་གྱི་མཚོན་ཆ་བཟོ་ཡ་ལ་ཉེན་ཁ་ཆེན་པོ་འཇུག་གི་ཡོད་རེད་ཟེར་ནས་དེ་བཤད་ཡོད་རེད། ད་དབྱིན་ཇི་ནང་ལབ་པ་ཡིན་ན་any enrichment risks weaponization ལབ་ཡ་དེ་བཤད་གི་འདུག་དེ་ཡིན་དུས་ཨ་ནི་དེ་ཚོ་གི་རིགས་རྩ་བ་ཉིད་ནས་འཕེལ་རྒྱས་གཏོང་ཆོག་གི་མ་རེད་ཟེར། རྡུལ་ཕྲན་གྱི་ད་ཅིག་དམིགས་བསལ་གྱི་བཟོ་སྐྲུན་བྱེད་ས་གི་གཏེར་དངོས་དེ་འདྲ་ཡོད་རེད་བ། དེ་ཚོ་རྩ་བ་ཉིད་ནས་བྱེད་ཆོག་གི་མེད་ཟེར་དུས་ཁོ་གི་གོང་དུ་བཤད་པའི་གི་དོན་ཚན་གཉིས་དེ་རང་གིས་འགལ་བསྡད་པ་ཅིག་ཆགས་ནི་རེད། དེ་དུས་ཙམ་པ་ད་ཨི་རན་གྱིས་ད་ལག་ལེན་ཅི་རྒྱག་གི་འདུག་ཟེར་ན། ཨི་རན་གྱི་ད་ལྟ་གི་རྡུལ་ཕྲན་གྱི་བཟོ་སྐྲུན་བྱེད་བསྡད་རྒྱུ་དེ་འདྲ་ཡིན་ན་program ལབ་གི་ཡོད་རེད་བ། ལས་འགུལ་དེ། Program དེ་ག་རེ་ཡིན་ཟེར་དུས་ཙམ་པ་ཨ་ནི་ཞི་བདེ་གི་ངང་ནས་ཨ་ནི་ཁོ་རང་ཚོ་གི་འགྲོ་གི་ཡོད། ནུས་ཤུགས་དང་གློག་དང་ད་དེ་ཚོ་དང་རིགས་འདྲ་བའི་གི་བཟོ་སྐྲུན་བྱེད་བསྡད་རྒྱུ་མིན། རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་གི་མེད་ཟེར་ནས་ད་དེ་བཤད་བསྡད་ཡོད་རེད། དེ་ཙམ་མ་ཟད་པའི་གི་ཨ་ནི་ད་རེས་གི་ཅིག་ཁོ་རང་ཚོ་ད་ལྟ་གི་ཨི་རན་ནང་ལོགས་ལ་དམིགས་བསལ་གྱི་རྡུལ་ཕྲན་རིགས་དང་འབྲེལ་བའི་གི་བཟོ་སྐྲུན་བྱེད་ས་གི་ད་གཏེར་དངོས་ཡིན་ན་རེད། དེ་ཚོ་གི་རིགས་ཨ་ནི་གོ་མཚོན་དེ་འདྲ་གང་ཡང་མེད་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོང་གི་འདུག་བ། ད་ཨ་མི་རི་ཀ་གི་དཔེར་ན་ཆ་བཞག་པ་ཡིན་ན་full dismantlement ད་དེ་བཤད་ཡོད་རེད། དེ་བཤད་དུས་ཙམ་པ་ རྡུལ་ཕྲན་བཟོ་ས་གི་དམིགས་བསལ་གྱི་གཏེར་དངོས་དང་ཨ་ནི་གོ་ལག་དེ་ཚོ་ཚང་མ་གང་ཡང་མེད་པའི་གི་དེ་འདྲ་གི་གནད་དོན་ཆགས་དགོས་དེ་བཤད་ཡོང་འདུག་བ། དེ་ཙམ་པ་ད་དེ་རྩ་བ་ཉིད་ནས་ནི་ཨི་རན་གྱིས་ཁས་ལེན་ཐུབ་ཀྱི་ཡོད་མ་རེད། ད་དེ་དེ་ཙམ་པ་ཨ་ནི་དེ་ལ་ད་ཨི་རན་གྱིས་དགག་པ་ཤུགས་ཆེན་པོ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཙམ་པ་ད་ལྟ་ཁོ་གཉིས་བར་གྱི་རྡུལ་ཕྲན་གྱི་དམིགས་བསལ་གྱི་རྡུལ་ཕྲན་བཟོ་སྐྲུན་དང་འབྲེལ་བའི་གི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་དང་འབྲེལ་བའི་གི་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ད་ལམ་ལྷོང་གང་ཡང་ཞུགས་མེད་པ་མ་ཟད་པའི་གི་ད་ད་རེས་ཀྱི་སྐབས་ལྔ་པ་དེ་ཆགས་བསྡད་འདུག་བ། ད་ཁོ་གཉིས་བར་སྐད་ཆ་ལྔ་པ་དེ། དེ་ཙམ་པ་ད་དེའི་གི་རྗེས་ལ་ད་ཅིག་ཡག་པོ་བྱུང་ན་མུ་མཐུད་ནས་འགྲོ་ཡ་རེད་དེ། ཡིན་པས་ནི་ད་ཁོ་གཉིས་བར་ལས་ཡག་པོ་མ་བྱུང་ནས་མ་བྱུང་པ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཁོ་གཉིས་བར་འགལ་ཟླ་ཆེན་པོ་དེ་འདྲ་ཅིག་ཆགས་བསྡད་པའི་གི་གནས་སྟངས་ཛ་དྲག་ཅིག་བྱུང་ཡོད་པ་ཟེར་དགོས་པ་དེ་འདྲ་ཅིག་རེད། དེ་ནས་ད་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ་གཉིས་པ་དེ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དེ་གི་ཨ་ནི་དམིགས་བསལ་གྱི་ཡུ་རོབ་ཀྱི་མཐུན་ཚོགས་རྒྱལ་ཁབ་ལ་EU་European Union་ལབ་ཡ་དེ་ལ་ཨ་ནི་ཅིག་ད་ཡོང་རྒྱུ་བསྡད་པའི་གི་2025་ཕྱི་ཟླ་6་པའི་གི་ཚེས་པ་1་ཉིན་མོ་དེ་ལ་དངོས་སུ་འགོ་བཙུགས་ནས་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡུ་རོབ་རྒྱལ་ཁབ་ཟེར་ན་ཡུ་རོབ་དམིགས་བསལ་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་དངོས་ཟོག་ལ་ཨ་ནི་སྒོ་ཁྲལ་50%་ཐམ་པ་རྒྱག་རྒྱུ་ཡིན་པ་ལ་ཡོངས་གྲགས་ཀྱི་གསལ་བསྒྲགས་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་དམིགས་བསལ་ཁོ་རང་གི་སྤྱི་ཚོགས་ཀྱི་དྲ་རྒྱ་Truth Social Post་ལབ་ཡ་དེའི་གི་ཐོག་ལ་བལྟ་བ་ཡིན་ན་ཁོ་གི་ག་རེ་བཀོད་འདུག་ཟེར་དུས་ཙམ་པ། ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ལས་དེ་འདྲའི་གི་ཨ་མི་རི་ཀ་གི་ད་ཅིག་སྒོ་ཁྲལ་རྒྱག་དགོས་ཡ་གི་དགོས་པ་རྒྱུ་མཚན་འདྲ་མ་སོང་ན་ག་རེ་ཡིན་ཟེར་དུས་ཙམ་པ། ཁོ་རང་གི་སྐད་ཆ་ད་རྫོགས་ཆེན་འདྲ་ཟེར་ན་མི་འདུག་སྐད་ཆ་ཐལ་དྲགས་པའི་གི་སྐད་ཆ་འདྲ་ཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཀོད་བཞག་དེ་ག་རེ་རེད་ཟེར་དུས་ཙམ་པ། ཁོ་རང་གི་ཡི་གེ་ཐོག་ལ་བཀོད་པ་ལ་བལྟ་བ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཟེར་རྒྱུ་བཙུགས་རྒྱུ་དེ་འདྲ་ཡིན་ན་གཙོ་བོ་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཨ་མི་རི་ཀ་མཉམ་དུ་ཚོང་འབྲེལ་བྱས་ནས་ཨ་མི་རི་ཀ་གི་ཐོག་ནས་ཁེ་བཟང་ཟ་ཡར་གཙོ་བོ་དམིགས་ནས་ཨ་ནི་དེ་འདྲའི་བཙུགས་རྒྱུ་རེད་ཟེར་ནས་ད་ཁོ་གི་དེ་འདྲ་ཅིག་བྲིས་བཞག་དེ་ཡིན་ཙམ་པ་ད་དེ་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ཡིན་ན་ཁས་ལེན་ཐུབ་ཡ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་སྤྱིར་བཏང་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཟེར་རྒྱུ་བཙུགས་རྒྱུ་དེ་དེ་འདྲ་གི་དམིགས་ཡུལ་ལ་བཟུང་མེད་པ་མ་ཟད་པའི་གི་ཁོང་ཚོ་གི་རྩ་འཛིན་དེ་ལྟ་བ་ཡིན་ན། དེ་འདྲ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཁོང་རང་ཚོ་གི་རྒྱལ་ཁབ་གཞན་པ་དང་འབྲེལ་བ་སུ་དང་བཙུགས་པ་ཡིན་ན་གཉིས་མོས་དང་གཉིས་ཕན་དེ་འདྲ་གི་ཐོག་ནས་རེད་མ་གཏོགས་པའི་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཚོ་ལས་ཁེ་བཟང་ཞེ་པོ་ཅིག་རག་ཕར་ཕྱོགས་ཚོ་ནང་ཁོ་རང་ཚོ་གི་ཨ་ནི་གཡོ་སྒྱུ་དེ་འདྲ་འཁྲབ་ནས་མགོ་སྐོར་དེ་འདྲ་བཏང་ནས་ཅིག་ཁེ་བཟང་ཞེ་པོ་ལེན་རྒྱུ་དེ་འདྲ་རྩ་བ་ཉིད་ནས་རེད་གི་ཡོད་མ་རེད། ཕྱོགས་གཞན་གཅིག་ནས་བཤད་པ་ཡིན་ན་དེ་རིང་ཁ་སང་དུས་རབས་21་པ་འདི་ནང་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཟེར་རྒྱུ་དེ་ཚོ་ཨ་ནི་དམིགས་བསལ་གྱི་འཛམ་བུ་གླིང་ནང་ལ་སྲིད་དོན་མཁས་པ་དང་། དེ་བཞིན་གྱི་ཆོས་ལུགས་ཀྱི་མི་སྣ་གྲགས་ཅན། ཚན་རིག་པ་རེད། ད་དཔལ་འབྱོར་རིག་པ་རེད། དམག་དོན་མཁས་པ་སུ་འདྲ་ཅིག་ཡིན་ན་དམིགས་བསལ་གྱི་འགྲོ་བ་མི་སྤྱི་ཡོངས་ཀྱི་བདེ་སྡུག་དང་དེ་འདྲ་གི་དོན་གྱི་དོ་ཁུར་ཆེན་པོ་དང་སེམས་ཁུར་ཡོད་ལྡན་གྱི་མི་ཤེས་ཅན་དམ་པ་དེ་ཚོ་ཚང་མ་གི་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དམིགས་བསལ་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ལ་བསྔགས་བརྗོད་ཧ་ཅང་གི་ཆེན་པོ་ཡོད་པ་ད་དེ་འདྲ་རེད། ཅི་རེད་ཟེར་ན་དུས་རབས་20་དེ་འདྲ་ཡིན་ན། ད་ཧ་ལས་པ་གི་ཅིག་འཛམ་བུ་གླིང་ནང་ལ་དམག་འཁྲུག་ཡོང་ནས་དེ་མི་གསོད་ཁྲག་སྦྱོར་བྱས་ནས་དགྲ་ཤ་དགྲ་ལན་འཁོན་འཛིན་ཅག་ཅག་ཐོག་ནས་རང་གཞན་གཉིས་ཀ་ཕམ་རྒྱུ་དང་རང་གཞན་གཉིས་ཀ་སྡུག་བསྔལ་ནི་མ་གཏོགས་གང་ཡང་མེད་པའི་གི་དེ་འདྲ་གི་གནད་དོན་ཆེན་པོ་ཅིག་ཆགས་འདུག་བ། དཔེར་ན་ཆ་བཞག་ན་ད་ཚང་མ་གི་མཁྱེན་ཤེས་རྒྱུ་དེ་དམག་ཆེན་དང་པོ་དང་གཉིས་པ་ཟེར་ནས་དེ་རེད་བ། དེ་ནས་གྲང་དམག་གི་ཐོག་ནས་བཤད་པ་ཡིན་ན་མི་གི་ཐད་ཀར་གི་གཟུགས་པོ་གི་ཐོག་ལ་ཨ་ནི་ཅིག་དམག་རྒྱག་རྒྱུ་དེ་འདྲ་ཅིག་ཤུགས་ཆེན་པོ་བྱུང་མེད་པ་ཡིན་ན་ཀྱང་ད་དམིགས་བསལ་གི་ཀོ་རི་ཡ་གི་དམག་འཁྲུག་བྱུང་བསྡད་པའི་དེ་འདྲ་ཅིག་མི་རེད། དེ་བཞིན་གྱི་ད་གཞན་པ་དེ་འདྲ་ཡོད་རེད་མ་གཏོགས་པའི་གི་འཛམ་གླིང་དམག་ཆེན་དང་པོ་གཉིས་པ་དེ་འདྲའི་རྩ་བ་ཉིད་ནས་བྱུང་མེད་པའི་གི་དེ་འདྲ་གི་རེད་བ། དེ་ལྟ་བུ་གི་ཡིན་པ་ཡིན་ནས་ད་གྲང་དམག་དེ་ཚོ་གི་ཡིན་ན་མི་གི་སེམས་ཁམས་ལ་ཧ་ཅང་གི་འཇིགས་སྐྲག་དང་དེ་འདྲ་གི་ཧ་ལས་པ་གི་ཤུགས་ཆེན་པོ་ཡོད་བསྡད་པའི་དེ་འདྲ་ཅིག་རེད། རེད་དེ་ད་དུས་རབས་21་ནང་ལོགས་དེ་ནས་རིམ་བཞིན་རིམ་བཞིན་ད་མི་གི་ཅིག་བསམ་བློ་འདྲ་དེ་ཡིན་ན་ངན་པ་ནས་བཟང་ཕྱོགས་ལ་ཕར་འཕོ་འགྱུར་ཆེན་པོ་སོང་། ཤེས་ཡོན་གྱི་སྲིད་ཇུས་དེ་ཚོ་ཡར་རྒྱས་དང་ལྟ་རྒྱ་ཐོས་རྒྱ་དེ་ཚོ་ཇེ་ཡག་སོང་། དེ་ནས་མི་ཐུན་མོང་གི་ང་ཚོ་ཐུན་མོང་གི་གཞི་རྩ་གི་ད་མི་གི་འགྲོ་བ་མི་གི་བདེ་སྡུག་ཟེར་ན་མ་འདུག་ད་མ་གཅིག་གྱུར་ཡིན་པའི་གི་དེ་འདྲའི་གི་འདུ་ཤེས་ངན་པ་འདྲ་ཅིག་ད་གོང་མཐོར་སླེབས་འོང་དུས། དེ་ནས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཟེར་རྒྱུ་དེ་ཚོ་འཕེལ་རྒྱས་དྲང་མོ་ཅིག་སོང་། དེ་སྔོན་མ་ད་ཅིག་དུས་རབས་20་ནང་ལོགས་དགྲ་ཁ་དེ་ཡིན་དམག་གསོད་དྲང་མོ་བྱེད་རྒྱུ་རེད། དེ་ཚོ་ཡིན་ན་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ནང་མི་གཅིག་ལྟ་བུ་ཆགས་དུས། དཔེ་འདྲ་ཆ་བཞག་ན་འཇར་མ་ནི་དང་ཧྥ་རན་སི་དེ་ཚོ། དེ་ཙམ་པ་ད་འདི་ཚོ་ལྟ་བུ་དེ་ཧ་ལས་པ་གི་དཔེ་ལྟ་ས་ཡིན་པའི་གི་དེ་འདྲའི་གི་བསྔགས་བརྗོད་རྗེས་སུ་ཡི་རང་གི་དེ་འདྲ་བྱས་ཡོད། རྒྱུ་མཚན་ཅི་རེད་ཟེར་ན་ད་མཐུན་པོ་དང་འཆམ་པོ་བྱས་པ་ཡིན་ན་རང་གཞན་གཉིས་ཀ་ལ་ཕན་ཐོགས་ཡག་གི་ད་དངོས་གནས་དྲང་གནས་ཀྱི་མཐར་ཐུག་གི་ཐབས་ལམ་དེ་རེད་དེ་ཡོད་པ་བཤད་བསྡད་ཀྱི་ཡོད་རེད་བ། ཨོ་དེ་ཡིན་དུས་ཙམ་པ་ད་འདི་ལྟ་བུ་གི་རིགས་དེ་ཡིན་ན་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་རྩ་འཛིན་འདྲ་མ་སོང་ན་དེ་འདྲ་ཅིག་རེད། ཞི་བདེ་དང་འཆམ་མཐུན་མཉམ་གནས་ད་ཁོང་རང་ཚོ་ནང་ཁུལ་ཙམ་མ་ཡིན་པ་འཛམ་བུ་གླིང་རྒྱལ་ཁབ་གཞན་པ་མཉམ་དུ་ལས་དེ་འདྲ་བཤད་རྒྱུ་ཡིན་ནི། ད་ཌོ་ནལ་ཊམ་ཕུ་གི་སྐད་ཆ་དེ་འདྲ་བཤད་འོང་དུས་ཨ་ནི་དེ་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ཁས་རྩ་བ་ཉིད་ནས་ལེན་མི་ཐུབ་པའི་གི་དེ་འདྲ་གི་གནད་དོན་ཅིག་རེད། དེ་ནས་གཉིས་པ་དེ་ད་རེས་ཁོ་རང་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ལ་ཅིག་ད་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་6་པའི་གི་ཚེས་པ་1་ཉིན་མོ་དེ་ལ་འགོ་བཙུགས་ནས་ཨ་ནི་ཨ་མི་རི་ཀ་གི་50%་ཐམ་པ་སྒོ་ཁྲལ་རྒྱག་རྒྱུ་ཡིན་ཟེར་ཡ་དེ་རྒྱུ་མཚན་གཙོ་བོ་ཅི་རེད་ཟེར་ན། ད་ལྟ་སྔོན་མ་ནས་ཁོ་རང་གི་འཛམ་བུ་གླིང་དེ་སྔོན་ཁྲིམས་ཟེར་སྒོ་ཁྲལ་མང་པོ་བརྒྱབ་ནས་དེ་ཚོ་མཉམ་དུ་སྐད་ཆ་བཤད་བསྡད་ཀྱི་ཡོད་ར། དེ་ཙམ་པ་ཁོ་རང་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་ན། ད་རེས་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་མཉམ་དུ་སྐད་ཆ་བཤད་ཡ་དེ་དཔེ་མི་སྲིད་ཀྱི་ཁག་པོ། དེ་འདྲ་ཅིག་འདུག་ཟེར། གྲོས་མོལ་བྱེད་ཡ་དཔེ་ཁག་པོ་འདུག་ཟེར། ད་རྡོག་རྡོག་བཤད་ན་ཁོ་རང་གི་ཆ་རྐྱེན་བཏོན་པ་དེ་ཚོ་ཨ་ནི་ཁོ་རང་ཚོ་གི་ཁས་ལེན་རུང་མི་བྱེད། དེ་ནི་ཁོ་རང་ཚོ་གི་གནས་སྟངས་ལ་དཔག་པའི་གི་ཡང་སྐད་ཆ་བཤད་ཡོད་ཀྱི་ར། དེ་ཡིས་ཨ་ནི་ཁོ་རང་ཁས་ལེན་མི་ཐུབ་ཡ་དེ་འདྲ་ཆགས་ཡོད་ཀྱི་ར། དེ་ཡིན་དུས་ཙམ་པ་ད་དེ་འདྲ་ཅིག་རེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་གི་ད་ད་རེས་སྐད་ཅིག་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་6་པའི་གི་ཚེས་པ་1་ཉིན་མོ་དེ་ནས་འགོ་བཙུགས་ནས་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཚོང་ཟོག་ལ་ཨ་ནི་སྒོ་ཁྲལ་བརྒྱ་ཆ་50་ཐམ་པ་རྒྱག་རྒྱུ་ཡིན་ཟེར་དེ་འདྲ་བཤད་ཡོད་རེད། ཡིན་པས་ནི་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་དངོས་སུ་ཨ་མི་རི་ཀ་ལ་ཚུར་སྒོ་ཁྲལ་རྒྱག་མིན་དེ་འདྲ་གི་གནས་ཚུལ་ཐོན་མི་འདུག་སྟེ། ཡིན་པས་ཡིན་ནི་ཨ་ནི་ཅིག་དེའི་ཏན་ཏན་གི་ཡ་ལན་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་སྤྲད་གི་རེད་བསམ་གི་འདུག་རྒྱུ་མཚན་ཅི་རེད་ཟེར་ན་སྔོན་མ་ཌོ་ནལ་ཊམ་ཕ་གིས་དེ་འདྲ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ལ་ཅིག་ཁྲལ་རྒྱག་རྒྱུ་ཡིན་ཟེར་ནས་རྗེས་ལ་ཁོ་རང་གི་ཉི་མ་90་ཙམ་མ་འཐེན་རེད་མ་གཏོགས་པའི་གི་དེ་སྔོན་ནས་ཡུ་རོབ་མཐུན་ཚོགས་རྒྱལ་ཚོགས་ཀྱི་སྒོ་ཁྲལ་རྒྱག་རྒྱུ་ཁ་ཤས་ཀྱིས་བརྒྱབ་ཚར་བ་རྒྱག་རྒྱུ་ཡིན་པ་ལ་ཁོ་རང་ཚོ་གིས་བརྡ་ལན་ཤུགས་ཆེན་པོ་དེ་འདྲ་སྤྲད་སོང་བ། དེ་ཡིན་ཙང་པ་ད་དེ་འདྲ་བྱས་སོང་ན་ཨ་ནི་ཅིག་དེ་སྔོན་ཨ་མི་རི་ཀ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཞེ་པོ་ཅིག་སྒོ་ཁྲལ་ཤུགས་ཆེན་པོ་བརྒྱབ་རེད་ཤིང་མཐའ་མ་དེ་ལས་ཨ་ནི་ཕྱོགས་གཉིས་ཀ་གི་ཐོག་ནས་མར་བབས་དགོས་ཡ་ཐུག་ས། རྒྱུ་མཚན་ཅི་རེད་ཟེར་ན་དེ་འདྲ་བྱས་ཡོང་དུས་ཙམ་པ་རྒྱལ་ཁབ་གཉིས་ཀ་ལས་མི་ཕན་པ་མ་ཟད་པའི་གི་འཛམ་བུ་གླིང་ན་ཁོ་གཉིས་དེ་དམིགས་བསལ་གྱི་དཔལ་འབྱོར་གྱི་ཐོག་ནས་སྟོབས་ཆེན་རྒྱལ་ཁབ་གཉིས་ཡིན་དུས། སྟོབས་ཆེན་རྒྱལ་ཁབ་ཆེ་ཤོས་གཉིས་ཡིན་དུས་དེ་གི་འཛམ་བུ་གླིང་སྤྱི་ཡོངས་ལ་གྱོང་གུད་ཅིག་ཐེབས་ཡོང་གི་རེད། དེ་ཡིན་ཙམ་པ་གྱོང་གུད་ཐེབས་ཡ་ལ་མི་སུ་གཅིག་གི་འདོད་པ་ཡོད་མ་རེད་བ། དེ་ཡིན་ཙམ་པ་ཨ་ནི་དེའི་གི་རང་གི་ཁོ་གཉིས་མར་བབས་དགོས་ཡ་ཆགས་སོང་བ། དེ་ཡིན་ཙམ་པ་ད་ད་རེས་ཁོ་རང་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ལ་དེ་འདྲ་བཤད་རྒྱུ་དེ་འདྲ་ཡིན་ན་གཅིག་ནས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་ཨ་མི་རི་ཀ་དང་དེ་ཚོ་གི་ཐོག་ནས་བཤད་ན་ཧ་ལས་པ་གི་ད་ཅིག་ཚོང་འབྲེལ་ཆེན་པོ་གི་དེ་འདྲ་གི་གནད་དོན་ཅིག་རེད་བ། དེ་ཡིན་ཙམ་པ་ད་དེ་ཡང་དམིགས་བསལ་གྱི་གནས་ཚུལ་ཛ་དྲག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ནས་གཉིས་པ་དེ་ཅི་བཤད་འདུག་ཟེར་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་དེ་གི་ད་དམིགས་བསལ་གྱི་ཀུ་ཤུ་རྟགས་ཅན་གྱི་གཙོ་འཛིན་ཊིམ་ཁུག་ལབ་ཀྱི་འདུག་བ། ཁོ་རང་ལ་ད་ག་རེ་བཤད་འདུག་ཉེན་བརྡ་འདྲ་མ་སོང་ན་ག་རེ་བཏང་འདུག་ཟེར་དུས་ཙམ་པ་ད་དམིགས་བསལ་གྱི་ཀུ་ཤུ་རྟགས་ཅན་གྱི་དེ་ཚོ་གི་བཟོ་སྐྲུན་དང་དེ་འདྲ་བྱེད་རྒྱུ་གི་དེ་གཙོ་བོ་དེ་ད་འཛམ་བུ་གླིང་ན་ཆེས་ཆེ་ཤོས་དེ་རྒྱ་ནག་ནས་ཡིན་པ་དེ་འདྲ་བཤད་བསྡད་ཀྱི་འདུག་ད་དེ་མ་ཡིན་པ་གི་བྲ་ཟིལ་དང་དེ་འདྲ་ཡོད་ས་རེད། དེ་ཙམ་པ་ད་དེ་ཚོ་གི་ད་ལྟ་གི་བཟོ་སྐྲུན་དུ་བྱས་བསྡད་ཀྱི་དམིགས་བསལ་གྱི་བཟོ་གྲྭ་དང་དེ་ཚོ་གི་རིགས་དེ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་ནང་ལ་ངེས་པར་དུ་བཙུགས་དགོས་རྒྱུ། ཨ་མི་རི་ཀ་ནས་འདོན་སྤེལ་བྱེད་དགོས་རྒྱུ། ཁོ་དེ་བཤད་གི་འདུག་ད་དེ་མ་བྱས་པ་ཡིན་ན་ཨ་ནི་རྒྱ་གར་དེ་ཚོ་ལ་སྔོན་མ་བཙུགས་འཆར་ཡོད་པའི་དེ་འདྲ་སྐད་ཆ་བཤད་ཡོང་དུས་དེ་ཙམ་པ་རྒྱ་གར་ལ་བཙུགས་རྒྱུ་མེད་པ། ཨ་ནི་ངེས་པར་དུ་ཨ་མི་རི་ཀ་ལ་བཙུགས་དགོས་རྒྱུ། གལ་སྲིད་དེ་མ་བཙུགས་པ་ཡིན་ན་ཨ་ནི་དམིགས་བསལ་གྱི་ཀུ་ཤུ་རྟགས་ཅན་གྱི་རིགས་དེ་ཚོ་ལ་ཡིན་ན་ཨ་མི་རི་ཀ་གི་བརྒྱ་ཆ་ད་25་ཅིག་སྒོ་ཁྲལ་རྒྱབ་རྒྱུ་ཡིན་ཟེར་གི་ད་དེ་འདྲ་གི་ཁོ་རང་གི་གནས་ཚུལ་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་བྱས་པ་ཡིན་ན་ད་ཡང་ཅིག་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱི་ཆགས་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་དེ་ཤག་དེ་ནས་གསུམ་པ་དེ་ངས་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ཞུ་རྒྱུ་ཡིན། དེ་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཁོང་གཉིས་བར་ལ་ད་དམིགས་བསལ་གྱི་ཞི་འགྲིག་དང་འབྲེལ་བའི་ཐོག་ནས་བཟང་བའི་ཕྱོགས་ནས་འགྱུར་བ་གང་ཡང་ཅིག་འགྲོ་གི་ཡོད་མ་རེད། ད་སྔོན་མ་ཨི་སི་ཏན་བུལ་ཅིག་ཐུག་ཡ་དེ་འདྲ་ཅིག་བྱས་རེད་དེ་ཁོང་གཉིས་བར་ལ་ད་གཙོ་བོ་དེ་སྐོར་སུ་ཐུག་རྒྱུ་ཡིན་ན་ཨ་ནི་ཅིག་སྐུ་ཚབ་དམིགས་བསལ་གྱི་ད་དབང་ཆ་དེ་ཙམ་མེད་མཁན་གྱི་དེ་འདྲ་རིགས་དེ་ཐུག་རེད་བ། དེ་ཙམ་པ་ནུས་པ་ཡང་དེ་འདྲ་ཡང་ཅིག་ཆེ་ཐོན་ཡོད་མ་རེད། ད་མིང་ཙམ་འདྲ་ཅིག་རེད་མ་གཏོགས་པའི་གི། དེ་ཙམ་པ་ད་དམིགས་བསལ་གྱི་ཕྱི་ཟླ་5་པའི་གི་ཚེས་པ་21་ཉིན་མོ་དེ་ལ་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན་དེ་ཁཱན་སི་ཀི་ས་ཁུལ་ལ་སླེབས་ནས་དེ་ནས་ཕི་ནང་ལ་ཁོ་རང་ཚོ་ཚོགས་འདུ་འདྲ་ཅིག་ཚོགས་དེ་འདྲ་བྱས་འདུག་བ། ད་དེ་འདྲ་བྱས་ཡོང་དུས་ཁོ་རང་གི་སྐབས་དེ་དུས་ནི་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་བར་གྱི་ས་ཆ་ས་མཚམས་དེ་ཚོ་བར་ལ་ད་དམིགས་བསལ་གྱི་ས་མཚམས་དེ་འདྲ་ཁོ་རང་གི་ས་ཁུལ་དེ་འདྲ་བཟོ་རྒྱུ་ཡིན་པ་ལ་ཁོ་རང་གི་བསམ་ཚུལ་བཏོན་ཡོད་པའི་དེ་འདྲ་གི་གནས་ཚུལ་རེད་ཤག་དེ་ཡིན་ཙམ་པ་སྐབས་དེ་དུས་ས་ཁུལ་དེ་ཚོ་གི་འགོ་ཁྲིད་ཚང་མ་གི་ཁོ་རང་ལ་རྦད་དེ་རྒྱབ་སྐྱོར་ཞེ་པོ་ཐོབ་ཡོད་པའི་གི་རྣམ་པ་དེ་འདྲ་ཅིག་ཐོན་པ་མ་ཟད་པའི་གི་ཨ་ནི་དེའི་ནང་ལོགས་ནས་ཁ་ཤས་ཀྱི་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་ས་ཆ་སུ་མི་ལབ་ཡ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཡིན་ན་ཨ་ནི་དམིགས་བསལ་གྱི་ས་ཁུལ་དེ་འདྲ་བཟོ་རྒྱུ་ཟེར་ནས་རྦད་དེ་ད་སྦ་ཤོག་སྐད་ཆ་རེད་བ། དེ་ཚོ་ཁོ་རང་ཚོ་གི་བཙན་བཟུང་བྱེད་རྒྱུ་ཡིན་ཟེར་ནས་བརྡ་དེ་སྟོན་གི་ཡོད་རེད་བ། དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་ཨ་ནི་དེ་དང་མཉམ་དུ་ལས་ཨ་ནི་ད་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་དེ་སྔོན་ཡུ་རོབ་ཀྱི་རྒྱལ་ཁབ་འགའ་གི་ད་གཙོ་བོ་དེ་དབྱིན་ཇི་དང་ཧྥ་རན་སི་དེ་ཚོ་རེད་བ། དེ་ཚོ་གི་ངོས་ནས་ད་ཅིག་ར་ཤི་ཡ་གི་ཉི་མ་30་ལས་དམིགས་བསལ་གྱི་དམག་འཁྲུག་མཚམས་འཇོག་གྲོས་མོལ་བྱེད་དགོས་རྒྱུ་ལས་བརྡ་ལན་ཤུགས་ཆེན་པོ་ཅིག་གཏོང་ནས་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད་བ། ད་དེ་ཨ་ནི་ར་ཤི་ཡ་གི་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཅིག་ཁས་ལེན་མེད་པའི་རྣམ་འགྱུར་སྟོན་པའི་རྒྱུ་མཚན་ནས་ཁོ་རང་ཚོ་གི་གསལ་བསྒྲགས་ཡོངས་གྲགས་འདྲ་ཞིག་གཏོང་བའི་རྒྱུ་མཚན་དེ་ནི་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་ད་སྔོན་མ་ནས་བཟུང་ར་ཤི་ཡ་གི་ཐོག་ལ་ཁྲལ་ཆེན་པོ་རྒྱག་རྒྱུ་གི་དེ་འདྲ་གི་གནས་ཚུལ། ཁྲལ་རྒྱག་རྒྱུ་མ་རེད། ད་ཁྲལ་ཆེན་པོ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་སོང་བ། དེ་འདྲ་ཅིག་ཡིན་དུས་ད་ད་ལྟ་ག་རེ་ཆགས་ཡོད་རེད་ཟེར་ན་ཁོ་གཉིས་གནད་དོན་དེ་ཨ་ནི་ཞི་འགྲིག་རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་དེ་ཡོངས་སུ་རྫོགས་པ་ད་རྩིས་མེད་སོང་ཟིན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་དུས་ཙམ་པ་ཕྱི་ཟླ་5་པའི་གི་ཚེས་པ་22་ཉིན་མོ་གནས་ཚུལ་ཐོན་པ་ཞིག་ན་ཨ་ནི་ཝ་ལ་དི་མེ་ཕུ་ཊིན་གྱིས་དེ་སྔོན་ཁོ་རང་གི་སྐད་ཆ་བཤད་པ་ནང་བཞིན་གྱི་ཨ་ནི་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་བར་ལ་ད་བདེ་འཇགས་ཀྱི་དམིགས་བསལ་གྱི་ས་མཚམས་དེ་འདྲའི་ས་མཚམས་ཀྱི་གནས་དེ་འདྲ་བཟོ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་དབྱིན་ཇིའི་ནང་ལབ་པ་ཡིན་ན། Security Buffer Zone ལབ་གི་འདུག་བ། ད་Buffer Zone ལབ་དུས་ཙམ་པ་ཡུ་ཁུ་རེན་དེ་ཡིན་ན་ར་ཤི་ཡ་འདི་ཡིན་ན་ད་འདི་གཉིས་བར་གྱི་ས་ཆ་ཅིག་ཡོད་རེད་བ། ད་དེ་ཁོ་གཉིས་སུ་གཅིག་ལ་མ་བདག་པ་བྱས་ཨ་ནི་དེ་ཁོ་རང་ས་ཆ་དུ་རང་འཇགས་བཞག་རྒྱུ་ཟེར་གི་རེད་བ། ད་དེ་གི་ཐོག་ལ་སུ་གཅིག་གིས་བེད་སྤྱོད་གཏོང་མི་ཆོག་ཡ་དེ་འདྲས། ད་དེ་འདྲས་བྱས་སོང་ཡིན་ན་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་གི་ ག་རེ་ལབ་དགོས་རེད། དྲག་རྒོལ་བྱེད་མི་བཅུག་ཡ། ཨ་ནི་ས་མཚམས་ལ་བརྒལ་མི་བཅུག་པ་དེ་འདྲ་ཆགས་ཡོང་དུས་ཕྱོགས་གཉིས་ཀ་ལས་ད་བདེ་འཇགས་ཅིག་ཆགས་འགྲོ་གི་རེད་བ། དེ་ཡིན་ཙང་པ་ད་བ་ལ་དི་མིར་ཕུ་ཊིན་གྱིས་དེ་འདྲའི་གི་ཇུས་བཏོན་ནས་ད་ཁོ་གཉིས་བར་ལ་ས་མཚམས་དེ་འདྲ་ཅིག་བཟོ་རྒྱུ་ཡིན་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་རྒྱུ་མཚན་གཙོ་བོ་དེ་ག་རེ་བཤད་གི་འདུག་ཟེར་དུས་ཙམ་པ་ཨ་ནི་ར་ཤི་ཡ་གི་ངོས་ནས་བཤད་སྲོལ་ལྟ་བ་ཡིན་ན་ད་ཅིག་ཡུ་ཁུ་རེན་གི་ངོས་ནས་ཉིན་རེ་ནས་ཉིན་རེ་ཨ་ནི་ཅིག་དམིགས་བསལ་གྱི་འཕུར་གྲུ་དང་དེ་འདྲ་གི་རིགས་ཀྱི་དྲག་རྒོལ་བྱེད་བྱེད་བྱེད་ཀྱི་ཡོང་དུས་ད་ཁོང་ཚོ་གི་ཁང་པ་གཏོར་སྐྱོན་མི་མང་གནོད་སྐྱོན་ཐེབས་རྒྱུ་དང་དམིགས་བསལ་གྱི་སློབ་གྲྭ་དང་དེ་ཚོ་གཏོར་སྐྱོན་ཐེབས་རྒྱུ་ཞེ་པོ་ཅིག་ཡོང་གི་འདུག་ཟེར། ཤེས་པའི་ཆ་ནས་ང་ཚོ་ཚང་མ་ཤེས་གསལ་རེད། ར་ཤི་ཡ་གི་ཡུ་ཁུ་རེན་ནང་གི་དྲག་རྒོལ་ག་ཚོད་ཚོད་ཅིག་བྱེད་ཀྱི་འདུག་ར་ཤི་ཡ་གི་སྡུག་ཚད་བྱེད་ཀྱི་ཡོད་ན་མ་གཏོགས་པའི་གི་ཡུ་ཁུ་རེན་གི་སྡུག་ཚད་བྱེད་ཀྱི་མེད་པ་དེ་གསལ་པོ་འདྲ་ཅིག་རེད་ནོ་ལེ་རེད་དེ། ད་དེ་གོ་ཁ་ཡ་ས་འདྲ་ཅིག་རེད་བ། དམིགས་བསལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་ནས་ད་ལྟ་གི་ཕུ་ཊིན་གྱི་སྲིད་གཞུང་དེ་ཚོ་ཕྱོགས་གཅིག་པ་འདྲ་ཅིག་རེད། ཁོ་ཧམ་བཤད་དང་དེ་ནས་སྐྱག་རྫུན་དེ་འདྲའི་མང་པོ་བཤད་བསྡད་ཀྱི་འདུག་བ། ང་ཚོ་ད་ག་རེ་ཡིན་ནའང་དངོས་ཡོད་གནས་སྟངས་དེ་གི་ཐོག་ལ་འགྲོ་དགོས་རེད་མ་གཏོགས་མི་དེ་དགའ་མ་དགའ་དང་དེ་འདྲ་གི་སྐད་ཆ་བཤད་དངོས་ཡོད་གནས་སྟངས་དེ་ཕར་སྦས་དེ་འདྲ་བཤད་བསྡད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ལ། ཨ་ནི་མི་ཟེར་རྒྱུ་དེ་སེམས་ཅན་གཞན་དང་མི་འདྲ་བ་གཅིག་རྣམ་དཔྱོད་ཡོད་རེད་ཟེར། རྣམ་དཔྱོད་ཟེར་རྒྱུ་ཡག་དང་སྡུག་དང་བཟང་དང་ངན། ཡང་ན་དངོས་ཡོད་གནས་སྟངས་རེད་དང་མ་རེད་ཟེར་རྒྱུ་དེ་དབྱེ་བ་ཕྱེ་ཐུབ་ཡག་དེ་རེད་མ་གཏོགས་པའི་གི་དེ་འདྲ་མེད་པ་གཅིག་ལ་ཨ་ནི་ཅིག་སེམས་ཅན་གཞན་ལས་ལྷག་ཚད་ཀྱི་ཅིག་སྤྱང་པོ་དང་གྲུང་པོ་ཤེས་རབ་ཞེ་པོ་ཡོད་རེད་ཟེར་དུས་ན་དེའི་ཁ་རོག་གི་སྐད་ཆ་སྟོང་པ་ཙམ་རེད་མ་གཏོགས་གཞན་པ་གང་ཡང་ཡོད་མ་རེད་བ། དེ་ནི་ཚང་མ་དངོས་ཡོད་གནས་སྟངས་དེ་ལ་བལྟ་རྒྱུ་དེ་ཨང་དང་པོ་ནང་དང་པོ་གལ་ཆེ་ཤོས་དེ་འདྲ་ཅིག་རེད་འདུག་རེད། དེ་འདྲ་ཅིག་ཡིན་དུས་ཨ་ནི་དམིགས་བསལ་གྱི་བ་ལ་དི་མིར་ཕུ་ཊིན་གྱིས་ད་ཅིག་ད་རེས་ཀྱི་ཁོ་རང་གི་ས་མཚམས་བཟོ་རྒྱུ་ཟེར་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ག་བ་རེད་འདུག་ཟེར་དུས་ཁ་སི་ཀི་ས་ཁུལ་ཅིག་དེ་རྒྱུ་མཚན་དེ་དེ་སྔོན་ཡུ་ཁུ་རེན་བཙན་འཛུལ་བྱས་ཡོང་དུས་ཁོ་ལ་དམིགས་བསལ་གྱི་ཉམས་མྱོང་ཅིག་རག་ཡོད་རེད་བ། དེ་ནས་དེ་དང་མཉམ་དུ་ལ་སྦེལ་གོ་རོཌ་ཟེར་ཡ་ཅིག་ས་ཆ་ཅིག་དེ་ཡི་མཉམ་དུ་གི་བྷྲི་ཡང་སིག་ཟེར་ཡ་ས་ཁུལ་དེ་ཚོ་ལ་གཙོ་བོ་བཟོ་རྒྱུ་མ་ཟད་པའི་གི་དམིགས་བསལ་གྱི་དེ་གི་ཐོག་ལ་བཤད་རྒྱུ་བྱེད་མཁན་འགའ་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན་ད་ཡུ་ཁུ་རེན་གྱི་དམིགས་བསལ་གྱི་ས་ཁུལ་ཆེན་པོ་བཞི་2022་ལོ་ནས་བཟུང་ར་ཤི་ཡ་གིས་ཕལ་ཆེ་བ་ཅིག་བཙན་བཟུང་བྱས་བསྡད་ཡོད་རེད་བ། ད་དཔེར་ན་ཆ་བཞག་ན་དོ་ནེ་ཚི་ཀི་ཟེར་ཛ་པོ་རི་ཤི་ཡ་དང་ཟེར་ལུ་ནེ་ཚི་ཀི། དེ་བཞིན་གྱི་ནི་གཞན་པ་གཅིག་དེ་ག་རེ་རེད་གོ་ད། གཞན་པ་གཅིག་དེ་ད་ངས་ད་ལྟ་དྲན་པ་ཟེར་དེ་འདྲའི་ས་ཁུལ་བཞི་ཡོད་རེད། ད་དེ་ཚོ་གི་ནང་ལོགས་ལ་ད་ལྟ་ཁོང་ཚོ་བཙན་བཟུང་བྱས་ཚར་བའི་དེ་ཚོ་ལ་ས་མཚམས་ཡང་བཟོ་རྒྱུ་ཡིན་པའི་གི་དེ་འདྲའི་གི་གནད་དོན་ཆེན་པོ་ཅིག་ཡོད་རེད་ཟེར་ཡ་གི་དེ་འདྲ་ཅིག་སྐད་ཆ་བཤད་ཡོང་གི་འདུག་དེ་ཡིན་ཙང་པ་ད་དེ་འདྲའི་བྱུང་ཡོང་དུས་ཨ་ནི་དེ་ལ་ད་ཡུ་ཁུ་རེན་གི་ངོས་ནས་ད་100%་ཨ་ནི་ངོས་ལེན་བྱས་པ་མེད་པ་མ་ཟད་པའི་གི་དེ་ལ་སྐྱོན་བརྗོད་ཆེན་པོ་བྱས་ནས་ད་ཅིག་འཛམ་བུ་གླིང་གི་མཁྱེན་ཤེས་ས་ད་ཨ་ནི་བ་ལ་དི་མིར་ཕུ་ཊིན་ཟེར་རྒྱུ་དེ་ཁ་ཙམ་རེད་མ་གཏོགས་པའི་གི་དོན་དངོས་ཀྱི་ཐོག་ནས་ཨ་ནི་ཞི་འགྲིག་བྱེད་རྒྱུ་རྩ་བ་ཉིད་ནས་མེད་པ། ཨ་ནི་ཁ་ལ་ཞི་འགྲིག་གི་སྐད་ཆ་དེ་ཁོ་ཕར་དུས་འགྱངས་གཏོང་། དོན་དངོས་ཀྱི་ཐོག་ནས་དེ་ནས་གཡོ་སྒྱུ་འདྲ་མིན་ཁྲོད་ནས་དེ་ནས་འཛུལ་ཐུབ་ས་ནས་འཛུལ། དེ་ནས་ཅིག་དྲག་རྒོལ་བྱེད་དགོས་ས་ནས་དྲག་རྒོལ་བྱེད། སྤྱང་པོ་འཕྲོག་ས་ནས་སྤྱང་པོ་འཕྲོག་ནས་མཐའ་མ་དེ་ལས་ཨ་ནི་ཡུ་ཁུ་རེན་ལ་ད་སྡུག་རུས་ངན་ཚད་བྱེད་རྒྱུ་དེ་དེ་འདྲ་གི་གནད་དོན་ཆགས་དེ་རེད་ཟེར་ནས། ཡུ་ཁུ་རེན་གྱི་སྲིད་གཞུང་ངོས་ནས་ད་དགག་པ་ཤུགས་ཆེན་པོ་རྒྱག་ཡོད་པའི་སྐད་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་ལྟ་གནས་ཚུལ་ཐོན་པ་བྱས་ན་ད་ཁོ་གཉིས་བར་གྱི་ཞི་འགྲིག་ད་སྔོན་མ་རྫས་ཟེར་གྱི་ཚུལ་གྱི་རེ་བ་ཆེན་པོ་ཡོད་ས་རེད་བསམ་བསམ་འདྲ་ཅིག་སླེབས་རེད་དེ། ད་དེ་རིང་ཁ་སང་ཡིན་ན་ད་རེ་བ་ཁྱོན་ནས་མེད་པའི་གི་ད་གནས་སྟངས་ཛ་དྲག་ཇེ་ཆེ་རུ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ཡང་ལོག་ཤོག་དངུལ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།